འཇིག་རྟེན་དེའི་སྟེང་དུ་འཚོ་སྡོད་བྱེད་བཞིན་པའི་འགྲོ་བ་མིའི་རིགས་ཀྱིས་རང་རང་སོ་སོའི་ལོ་རྒྱུས་མ་ཤེས་ན་སེམས་ཅན་དུད་འགྲོ་དང་ཁྱད་མེད་ཡིན། ང་རང་ཚོ་བོད་རིགས་ཚོས་རང་གི་མི་རིགས་དང་རྒྱལ་ཁབ་ཀྱི་བྱུང་རིམ་མ་ཤེས་ན། ང་ཚོའི་མི་རིགས་ཀྱི་ཤེས་རིག་དང་དཔལ་ཡོན་སོགས་ཀྱི་དར་འཕེལ་རྟོགས་མ་ཐུབ་ལ། རང་ངོ་རང་ཤེས་དང་མི་རིགས་ཀྱི་འགན་འཁྲི་ནི་ཉིན་མོའི་རྨི་ལམ་དང་གཉིས་སུ་མ་མཆིས། ལྷག་པར་དུ་འཛམ་གླིང་རྒྱལ་ཁབ་གཞན་དང་དཔུང་པ་མཉམ་གཤིབ་ཀྱིས་མདུན་སྐྱོད་མི་ཐུབ་ལ། སྔོན་ཐོན་ཡོང་རྒྱུ་ནི་དེ་བས་དཀའ་བའི་གནད་དོན་གཅིག་ཡིན། རྒྱལ་ཁམས་ཤིག་དར་རྒྱས་ཡོང་བར། རྒྱལ་ཁམས་གཞན་ཞིག་ངེས་པར་དུ་ཉམས་རྒུད་དུ་འགྲོ་དགོས་པ་ནི། འཇིག་རྟེན་གྱི་ཆོས་ཉིད་ཅིག་ཡིན། བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་འགའ་ཞིག་གི་ནང་། ཁོང་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཟེར། ཡང་འགའ་ཞིག་གིས། ཁོང་ནི་དམག་ཇུས་དང་དཔའ་མཛངས་ལྡན་པའི་རྒྱལ་པོ་ཞིག་ཡིན་ཟེར། གང་ལྟར། ཁོང་ནི་བོད་ཀྱི་ལོ་རྒྱུས་ཁྲོད་བོད་ཁམས་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་ཐོག་མ་དང་། བོད་དུ་ནང་ཆོས་དབུ་བརྙེས་པར་བྱེད་མཁན་དང་། བོད་དུ་རིག་གནས་དར་སྤེལ་གཏོང་མཁན། དེ་བཞིན་ཆབ་སྲིད་དང་དམག་ཇུས་ཤིན་ཏུ་མཁས་པའི་རྒྱལ་པོ་ཞིག་སྟེ། སྤྱི་ལོའི་དུས་རབས་བདུན་པའི་ནང་། འཛམ་གླིང་ཨེ་ཤི་ཡའི་ཁུལ་དུ་བོད་ཅེས་ཐོག་མར་སྐད་གྲགས་ཆོད་པར་མཛད་མཁན་གྱི་བོད་ཀྱི་རྒྱལ་ཐོག་33པ་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན། བོད་ཀྱི་རྒྱལ་ཐོག་33པ་སྲོང་བཙན་སྒམ་པོའི་འཁྲུངས་འདས་ཐད་འདོད་པ་མི་མཐུན་པ་མང་དག་ཅིག་ཡོད་ཀྱང་། ཉེ་རབས་ལོ་རྒྱུས་སྨྲ་བ་ཡོངས་གྲགས་ཀྱི་བཞེད་པ་ལྟར་ན། ཁོང་ནི་མེ་མོ་གླང་གི་ལོ་སྟེ། སྤྱི་ལོ་617ལོར་འཁྲུངས་པར་ངོས་འཛིན་བྱེད། ཁོང་གི་ཡབ་གནམ་རི་སྲོང་བཙན་དེ་ཉིད་གཞན་གྱིས་དུག་བཏབ་སྟེ་བཀྲོངས་པ་ལས། སྲོང་བཙན་སྒམ་པོས་རྒྱལ་སྲིད་བཟུང་བའི་སྐབས། གཅིག་ནས་ལོ་ན་ཆུང་བ་དང་། གཉིས་ནས་བློན་པོ་དང་གཤམ་འོག་ཏུ་འདུས་པའི་རྒྱལ་ཕྲན་འགའ་ཞིག་གི་ངོ་ལོག་ཀྱང་བྱུང་བཞིན་ཡོད་པ་མ་ཟད། སྟོད་མངའ་རིས་ཁུལ་དུ་ཞང་ཞུང་དང་། སྨད་ཁུལ་དུ་སུམ་པ་བཅས། བོད་ཀྱི་སྟོབས་འབྱོར་ཆེ་བའི་རྒྱལ་ཕྲན་གཞན་གཉིས་ཀྱིས་དབང་བསྒྱུར་བྱ་བའི་འཇིགས་པའང་ཡོད་པ་བཅས། གནས་སྟངས་ཧ་ཅང་གི་ཛ་དྲག་ཅན་ཞིག་གི་སྐབས་སུ། རྒྱལ་པོ་དེ་ཉིད་ལོ་ན་13ཙམ་ལས་སོན་མེད་ནའང་རྒྱལ་སྲིད་བཟུང་དགོས་བྱུང་ཡོད། འདིར་རྒྱལ་པོ་སྲོང་བཙན་དུས་སྐབས་སམ། སྤྱི་ལོའི་དུས་རབས་བདུན་པའི་འགོ་སྟོད་དུ། བོད་དབུས་ནི་སྤུར་རྒྱལ་རྒྱལ་ཕྲན་གྱི་མངའ་ཁོངས་དང་། སྟོད་མངའ་རིས་ཀུན་ནི་ཞང་ཞུང་རྒྱལ་པོའི་མངའ་ཁོངས། སྨད་ནི་སུམ་པ་རྒྱལ་ཕྲན་སོགས་ཀྱི་མངའ་ཁོངས་བཅས་ཡིན། འདིར་ཞང་ཞུང་དང་སུམ་པ་གཉིས་ནི། སྤུར་རྒྱལ་རྒྱལ་ཕྲན་ཇི་བཞིན་སྟོབས་འབྱོར་མངའ་ཐང་ཆེ་བའི་དུས་སྐབས་ཤིག་ཡིན། ཞང་ཞུང་རྒྱལ་ཕྲན་ནི། བོད་མིའུ་གདུང་དྲུག་གི་ནང་ཚན་སྤྲ་རིགས་རྒྱུད་ཡིན་པ་དང་། བོན་གྱི་བསྟན་པའི་འབྱུང་ཁུངས་གཙོ་བོ་དེ་ཡིན། བོན་གྱི་ལོ་རྒྱུས་འགའ་ཞིག་གི་ནང་། ཞང་ཞུང་རྒྱལ་པོའི་རྒྱལ་རྒྱུད་ནི། སྤུར་རྒྱལ་གཉའ་ཁྲི་བཙན་པོའི་སྔོན་ནས་བྱུང་བར་ངོས་འཛིན་བྱེད་པ་མ་ཟད། རྒྱའི་གནའ་བོའི་ལོ་རྒྱུས་ཡིག་ཆ་འགའ་ཞིག་ནང་། ཞང་ཞུང་ལ་ཆེ་ཆུང་གཉིས་སུ་དབྱེ་ཞིང་། དམག་མི་ཁྲི་ཕྲག་དགུ་ཙམ་ཡོད་པར་འགྲེལ་བརྗོད་བྱེད། སུམ་པ་རྒྱལ་ཕྲན་ནི། བོད་ཀྱི་མིའུ་གདུང་དྲུག་ལས། འབྲུ་རིགས་ཀྱི་རྒྱུད་ཡིན་ཅིང་། སྔོན་གྱི་དུས་སུ་ཆའང་ཞེས་ཀྱང་ཟེར། སྤྱིར་སུམ་པའི་རྒྱལ་རྒྱུད་དེ་ཁ་གསལ་བའི་ལོ་རྒྱུས་དམིགས་བསལ་མེད་ནའང་། དེ་ནི་བོད་མདོ་ཁམས་ཕྱོགས་ཀྱི་རྒྱལ་ཕྲན་སྟོབས་འབྱོར་ཆེ་བ་ཞིག་ཡིན། སྤྱི་ལོ་629ལོར། སྲོང་བཙན་སྒམ་པོ་དགུང་ལོ་13སྐབས་རྒྱལ་སྲིད་བཟུང་སྟེ། རང་ཉིད་ལ་བློ་དཀར་བའི་བློན་པོ་གསར་པ་རྣམས་ལ་བརྟེན་ནས། ཡབ་གནམ་རི་སྲོང་བཙན་བཀྲོངས་མཁན་རྣམས་ཚར་བཅད། སྲོང་བཙན་སྒམ་པོས་རྒྱལ་སྲིད་བཟུང་བའི་རྗེས། ཐོག་མར་ཡབ་གནམ་རི་སྲོང་བཙན་གྱི་དུས་སུ་ངོ་ལོག་པའི་རྒྱལ་ཕྲན་དྭགས་པོ་དང་། ཀོང་པོ། མྱང་སོགས་ཡང་བསྐྱར་རང་ཉིད་ཀྱི་མངའ་ཁོངས་སུ་བསྡུས། དེ་ནས་རིམ་གྱིས་སྟོབས་ཤུགས་ཆེ་བར་གྱུར་སྐབས། སྤྱི་ལོ་641ཙམ་ལ། བལ་ཡུལ་གྱི་རྒྱལ་པོ་ཡ་ན་ཀུག་ཏི་ཕམ་པར་བྱས་ནས་ན་བ་རི་པ་རྒྱལ་པོར་བསྐོས་ཏེ། བལ་ཡུལ་གྱི་སྲིད་དབང་རང་ཉིད་ཀྱི་འོག་ཏུ་བསྡུས། དུས་ཚོད་དེ་འདྲ་ཞིག་གི་སྐབས་སུ། བོད་རྒྱལ་ཁམས་གཅིག་གྱུར་བཟོ་བར་ཞང་ཞུང་དང་། སུམ་པ་སོགས་ངེས་པར་དུ་རང་ཉིད་ཀྱི་དབང་བསྡུ་དགོས་པ་དང་། སྐབས་དེའི་དུས་སུ་ཞང་ཞུང་ནི་ཞང་ཞུང་རྒྱལ་པོ་ལི་མིག་རྒྱ་ཡིས་དབང་བསྒྱུར་བྱེད་པའི་དུས་སྐབས་ཤིག་ཡིན། སྲོང་བཙན་སྒམ་པོས་རང་ཉིད་ཀྱི་སྲིང་མོ་བཙན་མོ་སད་མ་ཀར་ཞེས་པ་ ཞང་ཞུང་རྒྱལ་པོ་ལི་མིག་གི་བཙུན་མོར་བྱིན་ཀྱང་། རྒྱལ་པོ་ལི་མིག་གར། ཟུར་ཟ་ཤུལ་ཙི་ཟ་རྩལ་ཏིང་ཤག་ཞེས་པ་ཞིག་ཡོད་པས། རྒྱལ་པོ་དང་སད་མ་ཀར་གཉིས་ཕན་ཚུན་མི་མཐུན་པར་གྱུར། སྲོང་བཙན་སྒམ་པོས་གོ་སྐབས་འདི་ཉིད་བཟུང་སྟེ། ཕྱི་ལོ་644ཡས་མས་སུ། སྲིང་མོའི་རོགས་ལ་བརྟེན་ནས་ཞང་ཞུང་ལ་དམག་དྲངས་ཏེ། ཞང་ཞུང་བཙན་པོའི་མངའ་འོག་ཏུ་བསྡུས། དེ་རྗེས། སྲོང་བཙན་སྒམ་པོས་རིམ་གྱིས་སྟོབས་ཤུགས་བོད་བྱང་ཕྱོགས་ཁུལ་དུ་བསྐྱེད་དེ། སུམ་པ་དང་འ་ཞ་སོགས་དབང་དུ་བསྡུས་ཏེ། བོད་ཀྱི་སྟོབས་ཤུགས་རྒྱའི་མཚམས་སུ་སླེབས་པར་བྱས་ཏེ། བོད་ཀྱི་རྒྱལ་ཁམས་གཅིག་གྱུར་བཟོས་པ་མ་ཟད། གསར་དུ་དབང་དུ་བསྡུས་པའི་སུམ་པ་དང་འ་ཞ་སོགས་ལེགས་པར་སྐྱོང་བ་དང་། བློན་པོ་གསར་རྙིང་བར་ལ་རྙོག་འཛིང་སོགས་མི་ཡོང་བའི་ཆེད། རྒྱལ་པོ་སྲོང་བཙན་སྒམ་པོས་བོད་ཀྱི་རྒྱལ་ས་རིམ་གྱིས་ཡར་ཀླུང་ནས་ལྷ་སར་གནས་སྤོས་མཛད། སྲོང་བཙན་གྱིས་དམག་གི་བྱེད་ལས་ལ་གཞིགས་ཏེ། དབུ་རུ་དང་། གཡོ་རུ། གཡས་རུ། རུ་ལག་དང་སུམ་པའི་རུ་བཅས་ལྔར་བགོས། དེ་དག་གི་ནང་གསེས་སུ་རུ་ཁག་སོ་སོར་ཕྱེ་སྟེ། དེ་དག་ལ་སྟོང་དཔོན་དང་བརྒྱ་དཔོན་སོགས་གོ་གནས་རིམ་པ་བཟོས། དམག་རུ་སོ་སོའི་རུ་དར་དང་རུ་མཚོན། དེ་བཞིན་དམག་སྡེའི་སྒྲིག་ལུགས་སོགས་ཀྱང་གཅིག་གྱུར་བྱས་ཏེ། དམག་གི་དབང་ཆ་གཅིག་སྡུད་དང་། དཔུང་ཚོགས་ཡོངས་ཀྱི་བྱ་བ་གཅིག་གྱུར་ཡོང་བར་བྱས། དེ་ཙམ་མ་ཟད། སྲོང་བཙན་སྒམ་པོས་འགོས་དང་གཡུང་ཞེས་སྡེ་ཚན་གཉིས་སུ་ཕྱེ་ཞིང་། ཡུལ་གྱི་དབང་རིས་18དང་། སྟོང་སྡེ་61དང་། དཔའ་བོའི་སྡེ་གསུམ་སོགས་སྒྲིག་གཞི་ཆེ་ཆུང་སྣ་ཚོགས་གཏན་ལ་ཕབ། ལྷག་པར་དུ། བཙན་པོ་རང་ཉིད་ཀྱི་སྐོར་སྲུང་དམག་མི་ནས་འགོ་བརྩམས་ཏེ། སྤྱིར་བདེ་འཇགས་སྲུང་མཁན་བཅས་ཀྱི་ལས་འགན་དང་། གོ་སའི་ཐོབ་ཐང་སོགས་གཏན་འབེབས་མཛད། སྲོང་བཙན་སྒམ་པོས་བོད་ཁམས་གཅིག་གྱུར་བྱུང་རྗེས། ཆབ་སྲིད་སྐྱོང་བར་བློན་པོ་ལས་བགོས་བྱ་བའི་ལམ་ལུགས་ཐོག་མར་སྤེལ། རྒྱལ་པོའི་འོག་གི་བློན་པོའི་གོ་གནས་ཆེ་ཤོས་ནི་གུང་བློན་ཡིན་པ་དང་། སྲོང་བཙན་གྱིས་དེར་ཡང་ཆེ་འབྲིང་ཆུང་གསུམ་དུ་ཕྱེ་ཞིང་། མགར་སྟོང་བཙན་སོགས་གུང་བློན་ཆེན་པོ་བཞི་ཡོད། དེ་ལས་དམའ་བ་ནང་བློན་དང་བཀའ་བློན་བསྐོས་ཏེ། དེ་དག་ཀྱང་གོ་གནས་ཆེ་འབྲིང་ཆུང་གསུམ་དུ་ཕྱེ་སྟེ། དཔོན་པོའི་གོ་གནས་ཀྱི་རིམ་པ་གསལ་པོར་བསྒྲིགས། གཞན་ཡང་སྐབས་དེའི་དུས་སུ་སྲོང་བཙན་སྒམ་པོས་རྒྱལ་ཁབ་ཀྱི་དཔོན་རིམ་པ་སོ་སོར་ཡི་གེ་བྲི་བའི་ཚེ། ས་མཚམས་སྲུང་བའི་དཔོན་རྣམས་ལ་དངུལ་གྱི་ཡི་གེ་དང་། སྟོང་དཔོན་སོགས་ལ་ཟངས་ཡིག་དམག་གི་ཁྲོད་དུ་བྱས་རྗེས་འཇོག་མཁན་དག་ལ་ལྕགས་ཡིག་དང་། མི་དམངས་ཕལ་པ་རྣམས་ལ་ཤིང་རྒྱ་ཆུ་རིས་ཀྱི་ཡི་གེ་བརྩི་ལུགས་སོགས་གོ་གནས་དང་། གྲལ་རིམ་གྱི་དབྱེ་བ་གསལ་བར་ཕྱེ་སྟེ། དབང་སྒྱུར་གྱི་ལམ་ལུགས་བརྟན་པོར་བཙུགས་ཡོད། ཡོངས་གྲགས་ལོ་རྒྱུས་སུ། རྒྱལ་པོ་སྲོང་བཙན་སྒམ་པོས་ཆོས་ཁྲིམས་དང་། སྲིད་ཁྲིམས་བཙུགས་ཏེ། རྒྱལ་ཁབ་ཁྲིམས་ཀྱིས་བསྐྱངས་ཞེས་པའི་ཚུལ་ནི། རྒྱལ་པོ་སྲོང་བཙན་སྒམ་པོས་དགེ་བ་བཅུའི་ཁྲིམས་དང་། མི་ཆོས་གཙང་མ་16གི་ཁྲིམས་ཞེས། གཙོ་བོ་སྤྱོད་པའི་ཁྲིམས་ལྟ་བུ་ཆོས་ལུགས་ཀྱི་ནང་དོན་ལྡན་པའི་ཁྲིམས་དང་། གཞན་བཀའ་ཡི་ཁྲིམས་ཡིག་ཆེན་པོ་དྲུག་ཅེས་སྲིད་འཛིན་ས་ཁུལ་གྱི་དབྱེ་མཚམས་དང་། སྲིད་འཛིན་དང་དམག་དོན་གྱི་སྒྲིག་གཞི། བློན་པོ་སོགས་དཔོན་རིགས་ཀྱི་གོ་གནས་དང་ལས་འགན། ཞིང་འབྲོག་གི་དབང་རིས་དང་། ཁྲིམས་དཔོན་གྱི་ཉེས་ཆད་གཅོད་ལུགས་དང་། ཡ་རབས་ལ་དཔའ་རྟགས་སྤྲོད་ཚུལ་དང་། མ་རབས་ལ་སྔར་མིང་འདོགས་ཚུལ་སོགས། རྒྱལ་པོའི་བཀའི་ཁྲིམས་སྲོལ་ཆེ་ཆུང་རྣམ་པ་དུ་མ་སྤེལ་ཏེ། བོད་ཁམས་རྒྱལ་ཁྲིམས་གཅིག་གི་འོག་ཏུ་བསྐྱངས། བོད་ཀྱི་ལོ་རྒྱུས་ཁྲོད། རྒྱལ་པོ་སྲོང་བཙན་སྒམ་པོ་ནི། དྲག་པོ་དམག་གི་སྟོབས་ཤུགས་དང་། རྒྱལ་ཁབ་སྐྱོང་ལུགས་སོགས་ཀྱི་ཐད་སྙན་གྲགས་ཆེ་བ་ཙམ་མ་ཡིན་པར། ཁོང་གི་དུས་སུ། བོད་སྤྱི་ལ་ཁྱབ་པའི་བོད་ཡིག་གསར་བཟོ་བྱས་པ་དེ་ནི་བྱས་རྗེས་ཆེ་ཤོས་ཤིག་ཏུ་ངོས་འཛིན་བྱེད། སྲོང་བཙན་གྱིས་རྒྱལ་སྲིད་སྐྱོང་བའི་སྐབས། བཀའ་ཁྱབ་གཅིག་གི་འོག་དམག་གི་སྒྲིག་འཛུགས་སྲ་བརྟན་ཡོང་བ་དང་། དེ་བཞིན། བོད་དང་རྒྱལ་ཁབ་ཕན་ཚུན་བར་སྟབས་བདེའི་འབྲེལ་འདྲིས་ཡོང་བའི་ཆེད། བོད་སྤྱི་ལ་ཁྱབ་པའི་ཡི་གེ་ཞིག་དགོས་ངེས་ཆེ་བར་མཐོང་སྟེ། བློན་པོ་ཐོན་མི་སམ་བྷོ་ཊ་རྒྱ་གར་དུ་བཏང་སྟེ། ལེགས་སྦྱར་གྱི་སྐད་ལ་བརྟེན་ནས་བོད་ཡིག་གསར་བཟོ་བྱས། འོན་ཀྱང་། བོད་ཀྱི་ལོ་རྒྱུས་ཡིག་ཆ་འགའ་ཞིག་ནང་། རྒྱལ་པོ་སྲོང་བཙན་སྒམ་པོའི་སྔོན་ལ་བོད་དུ་ཡི་གེ་ཡོད་པར་འདོད་མཁན་གྱི་རིགས་ཤིག་ཀྱང་ཡོད། ལྷག་པར་དུ། སྲོང་བཙན་གྱི་བློན་པོ་ཐོན་མི་སམ་བྷོ་ཊས་བོད་སྐད་ཀྱི་བརྡ་སྤྲོད་པའི་གཞུང་སུམ་ཅུ་པ་དང་རྟགས་འཇུག་གི་གཞུང་སོགས་གསར་གཏོད་མཛད་དེ། རྒྱ་གར་ནས་ནང་པའི་ཆོས་གཞུང་བསྒྱུར་ཏེ། བོད་རང་ལ་ནང་དོན་རིག་པའི་དཔལ་ཡོན་དར་བར་བྱས། རྒྱལ་པོ་སྲོང་བཙན་སྒམ་པོ་ནི་ཞི་དྲག་གཉིས་ལྡན་གྱི་རྒྱལ་པོ་ཞིག་ཏུ་ངོས་འཛིན་བྱེད་པ་མ་ཟད། ཆབ་སྲིད་པ་གྲགས་ཅན་ཞིག་ཀྱང་ཡིན། སྲོང་བཙན་སྒམ་པོས་ཞི་དྲག་གཉིས་ལ་བརྟེན་ནས་བོད་ས་ཡོངས་རྫོགས་གཅིག་གྱུར་བཟོས་པའི་རྗེས། བོད་ཀྱི་ས་མཚམས་ནི་ཤར་རྒྱ་ནག་དང་། ནུབ་སྟག་གཟིག་ལྷོ་བལ་ཡུལ་དང་རྒྱ་གར་སོགས་སུ་ཐུག་ཡོད། སྤྱིར་ཡོངས་གྲགས་ལོ་རྒྱུས་སུ། རྒྱལ་པོ་སྲོང་བཙན་སྒམ་པོར་བཙུན་མོ་ཁྱོན་ལྔ་ཡོད་པ་ལས། བོད་ཀྱི་བཙུན་མོ་གསུམ་ནི། དང་པོ། སྟོད་ལུང་མོང་བཟའ་ཁྲི་ལྕམ་དང་། གཉིས་པ། ཞང་ཞུང་བཟའ་ལི་ཐིག་མེན། གསུམ་པ། རུ་ཡོང་བཟའ་རྒྱལ་མོ་བཙུན་བཅས་ལ་ཇོ་བོ་བོད་མོ་གསུམ་ཞེས་ཟེར། བཙུན་མོ་བཞི་པ་བལ་བཟའ་ཁྲི་བཙུན་དང་། ལྔ་པ། རྒྱ་བཟའ་ཀོང་ཇོ་གཉིས་ནི། ཆབ་སྲིད་ཀྱི་དམིགས་བསལ་དགོས་པའམ། བོད་དང་ཁྱིམ་མཚེས་རྒྱལ་ཁབ་ཕན་ཚུན་བར་འབྲེལ་ལམ་བཟང་པོ་ཞིག་གི་འོག་ཞི་བདེར་གནས་ཐབས་དང་། ལྷག་པར་དུ། བཙུན་མོ་འདི་གཉིས་དང་གཉེན་སྒྲིག་པའི་རྒྱུ་མཚན་ལ་བརྟེན་ནས། བོད་དུ་བཟོ་ལས་སོགས་རིག་གནས་སྒྱུ་རྩལ་ནང་འདྲེན་ཡོང་བའི་དགོས་པའི་སླད་བླངས་ཡོད་པ་རེད། དཔེར་ན། བལ་བཟའ་ཁྲི་བཙུན་གྱིས་ཇོ་བོ་མི་བསྐྱོད་རྡོ་རྗེ་བལ་ཡུལ་ནས་གདན་དྲངས་ཏེ། ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་པ་མ་ཟད། བལ་ཡུལ་གྱི་བཟོ་ཡི་རིག་གནས་བོད་དུ་དར་འཕེལ་བྱུང་ཡོད། བཙུན་མོ་རྒྱ་བཟའ་ཁྲི་བཙུན་གྱིས་རྒྱ་ནག་ནས་ཇོ་བོ་ཤཱཀྱ་མུ་ནེ་གདན་དྲངས་ཏེ། ར་མོ་ཆེ་གཙུག་ལག་ཁང་བཞེངས་པ་མ་ཟད། བོད་དུ་རྒྱ་ཡི་བཟོ་ལས་དང་སྨན་རྩིས་སོགས་ཀྱི་རིག་གནས་དར་འཕེལ་བྱུང་ཡོད། རྒྱལ་པོ་དེའི་སྐབས་བོད་ཁམས་ཀྱི་ཆབ་སྲིད་སྲ་བརྟན་བྱུང་ཡོད་པ་མ་ཟད། དྲག་པོ་དམག་གི་སྒྲིག་འཛུགས་ཀྱང་སྐབས་དེའི་དུས་སུ་ཨེ་ཤི་ཡ་ཁུལ་ནས་སྟོབས་འབྱོར་ཆེ་ཤོས་ཤིག་ཡིན། དེ་བཞིན། བཟོ་ལས་དང་རིག་གནས་དར་འཕེལ་བྱུང་བའི་རྒྱུ་མཚན་ལ་བརྟེན་ནས། ནང་པའི་ཆོས་གཞུང་མདོ་སྡེ་དཀོན་མཆོག་སྤྲིན་སོགས་མདོ་རྒྱུད་21བོད་སྐད་དུ་བསྒྱུར་ཅིང་། བོད་དུ་ནང་པ་སངས་རྒྱས་པའི་བསྟན་པ་དར་བར་བྱས། དེ་བཞིན། རྒྱལ་པོ་དེའི་སྐུ་དུས་སུ། བྲེ་དང་། སྲང་སོགས་འཇལ་ཆས་གཏན་ལ་ཕབ་པ་མ་ཟད། རྒྱ་བལ་གཉིས་སུ་ཚོང་ལས་ཀྱི་འབྲེལ་ལམ་བཙུགས་ཏེ། བོད་ཀྱི་དཔལ་འབྱོར་གོང་འཕེལ་བྱུང་ཡོད། རྒྱལ་པོ་སྲོང་བཙན་སྒམ་པོ་འདས་ཚུལ་ཐད། ལོ་རྒྱུས་ཡིག་ཆ་ཁག་ཏུ་བཞེད་ཚུལ་མི་འདྲ་བ་འགའ་ཞིག་ཡོད་ཀྱང་། སྤྱིར། རྒྱལ་པོ་དེའི་སྐབས་ཀྱི་ལོ་རྒྱུས་ཀྱི་བྱུང་བ་དང་། རྒྱལ་པོ་སྔ་ཕྱི་རིམ་པའི་བྱོན་དུས་སོགས་ལ་གཞིགས་ན། ཉེ་རབས་བོད་ཀྱི་ལོ་རྒྱུས་སྨྲ་བ་དག་གིས། རྒྱལ་པོ་སྲོང་བཙན་སྒམ་པོ་ནི་དགུང་ལོ་34སྟེ། སྤྱི་ལོ་650ཡས་མས་སུ་གྲོངས་པར་ངོས་འཛིན་བྱེད། ཡོངས་གྲགས་བོད་ཀྱི་ལོ་རྒྱུས་ཁག་ཏུ་བཙན་པོ་སྲོང་བཙན་སྒམ་པོ་འདི་ཉིད་ཀྱི་མཛད་རྗེས་ལ་གཞིགས་ན། ནང་དོན་མི་འདྲ་བ་བརྒྱད་ཙམ་གྱི་ཐོག་ནས་སྡོམ་ཚིག་བཀོད་དེ། དང་པོ། བོད་ཁམས་ཡོངས་རྫོགས་གཅིག་གྱུར་བཟོས་པ། གཉིས་པ། དམག་གི་སྒྲིག་གཞི་བཙུགས་པ། གསུམ་པ། དཔོན་རིགས་བསྐོ་བཞག་བཞི་པ། ཆོས་ཁྲིམས་དང་སྲིད་ཁྲིམས་བཙུགས་པ། ལྔ་པ། དཔལ་འབྱོར་གོང་འཕེལ་དུ་བཏང་བ། དྲུག་པ། ཡི་གེ་གསར་དུ་བཅོས་ཏེ་གཙུག་ལག་རིག་གནས་སྤེལ་བ། བདུན་པ། ཕྱི་འབྲེལ་མཛའ་མཐུན། བརྒྱད་པ། ནང་པའི་བསྟན་པ་སྤེལ་བ་བཅས། མདོར་ན། བོད་ཀྱི་རྒྱལ་ཐོག་33པ་སྲོང་བཙན་སྒམ་པོ་ནི། བོད་ཀྱི་ལོ་རྒྱུས་སྟེང་། དུས་རབས་ཀྱི་སྐྱེས་བུ་ཆེན་པོ་ཞིག་ཡིན་ཞིང་། ཁོང་གིས་བོད་ཀྱི་ཆབ་དཔལ་རིག་གསུམ་དང་། དམག་དོན་ཕྱི་འབྲེལ་བཅས་ཡར་རྒྱས་གོང་འཕེལ་དུ་བཏང་བ་མ་ཟད། བོད་ཀྱི་རྒྱལ་ཁབ་བཙུགས་པ་སོགས་མཛད་རྗེས་རླབས་ཆེ་བ་ཞིག་བཞག་ཡོད།